གཞན་ལ་ད་ལྟ་ལ་དྭགས་ཁུལ་ལ་ཡ་དུས་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་དུས་ལས་འགུལ་ཅིག་སྤེལ་བཞིན་པ་རེད། ག་དུས་འགོ་ཚུགས་པ་ཡིན་ན་ཨ་ནི་ག་དུས་བར་དུ་འདི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་སྤེལ་གྱི་འཆར་གཞི་ཡོད་ན། ད་འདི་ངས་ཀྱི་ད་མདང་དགོང་1951གི་ལོ་ལ་ཡ་ད་ང་ཚོ་ཆིངས་ཡིག་དོན་ཚན་17བཙན་པོ་དབང་ཡོད་ཀྱི་ཐོག་ནས་དགྲ་བོ་རྒྱ་དམར་གྱི་འདུག་སེ་བྱས་ག་རེ་ཟེར་དགོས་རེད་བཙུགས་པ་རེད་པ། ཨ་ནི་འདི་གི་ཐོག་ལ་ཡ་མདང་དགོང་ཨ་ནི་མཁར་གདོང་ལགས་ཀྱི་སྒང་ནས་སྤྱི་ཟླ་5པའི་ཏ་རིག་23ལ་ཡ་ཨ་ནི་འགོ་འཛུགས་བྱས་ནས་ད་ང་འདི་རྡ་རམ་ས་ལ་བར་དུ་འདུག་སེ་བྱས་འགྲོ་ཡས་རེད་ལགས། ཨ་ལེ་ལགས་སེ། ད་ལན་གྱི་འདི་ལ་དྭགས་རྐང་འཁོར་སྐོར་སྐྱོད་འདི་ཉི་མ་ག་ཚོད་ཀྱི་འཆར་གཞི་འདྲ་བོ་ཆགས་བསྡད་ཀྱི་འདུག་ད་འདི་དེ་འདྲ་ངས་ཀྱི་རྩ་བ་ཉིད་ནས་བཤད་ཐུབ་ཀྱི་མ་རེད། ག་རེ་ལབ་ན་ང་ལོ་ཆེན་པོ་བྱས་དེ་རིང་ལ་ཆ་བཞག་པ་ཡིན་ན་ཡང་ད་ང་ད་ར་ཞོགས་ཀས་ནས་བྱས་ནས་ཀི་ལོ་མི་ཊར་27ཙམ་ཅིག་མི་ཤི་སླེབས་མི་འདུག་ལགས་སོ། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལ་དཀའ་ལས་ཞེ་པོ་འདུག་ག་རེ་ལབ་ན་སའི་ཀལ་བཏང་ནས་འགྲོ་དུས་ཙམ་པ་ལ་ཡང་གདོང་ནས་རླུང་བུ་རྒྱག་དུས་རྩ་བ་ཉིད་ནས་བཏང་ཐུབ་ཀྱི་མི་འདུག་ལགས་འོང་ལགས་འོང་ལགས་འོང་། ཨ་ནི་རླུང་བུ་དེ་གིས་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་ཨ་ནི་དེའི་སྒང་ནས་དེ་ལུང་པ་དེ་བ་ལ་ཐེ་ཚོམ་ཞེ་པོ་འདུག་ལགས་སོ་ལགས་སོ། ད་ལྟ་འཇམ་དབྱངས་ལགས་ཀྱི་ངོས་ནས་ད་ལྟ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་གི་དགོས་འདུན་གཙོ་བོ་འདྲ་བོ་ག་རེ་ཆགས་བསྡད་ཡོད་ན་ལགས། དོན་དག་གཙོ་བོ་འདྲ་བོ་འདི་ད་ངས་ཀྱི་དེ་ལྟ་བོད་པ་ཚོ་ལ་ཡ། ང་རང་ཚོ་རྩ་བ་ཉིད་ནས་མདོ་སྟོད་མདོ་སྨད་དབུས་གཙང་གི་སྐད་ཆ་དེ་མེད་པ་བྱས་རྡོག་རྩ་གཅིག་ཏུ་སྒྲིལ་ཏེ་ལས་འགུལ་དེ་འདྲ་བརྩམས་བྱས་ནས་བོད་རང་དབང་རང་བཙན་གྱི་ཆེད་དུ་ལས་ཞུགས་མ་བྱས་པ་ཡིན་ན་མ་འོངས་པར་དཀའ་ངལ་འཕྲད་ས་རེད། ག་རེ་ཟེར་དགོས་རེད། སོ་སོའི་ངོས་ཕྱོགས་ནས་ད་དེ་འདྲའི་ལས་འགུལ་དེ་འདྲ་སྤེལ་ཐུབ་ན་ཡག་པོ་འདུག་ག་རེ་ཡིན་ན་དགྲ་བོ་རྒྱ་དམར་ལ་ཡ་ཕར་ངོ་རྒོལ་བྱེད་ཡས་ཀྱི་ལས་འགུལ་དེ་འདྲ་ཨ་ནི་དུས་ཚོད་ལ་སྟབས་བསྟུན་བྱས་ནས་དེ་རིང་ཁ་སང་གནས་ཚུལ་ཛ་དྲག་མང་པོ་ཅིག་འདུག་ཟེར་བྱས་གོ་དང་གོ་བཞིན་པ་རེད། བོད་ནང་གི་གནས་ཚུལ་དེ་ཚོ་གི་ཐོག་ལ་ཡ་སོ་སོ་གི་དང་དུ་ལེན་ནས་ཨ་ནི་བསམ་བློ་བཏང་བྱས་ནས་ཨ་ནི་ཧི་མ་ལ་ཡ་རི་རྒྱུད་ཀྱི་མི་སྣ་མང་པོ་ཅིག་འདུག་ཟེར་བྱས་ནང་པའི་གི་མི་སྣ་མང་པོ་ཞིག་ཡོད་རེད་པ། ལགས་ལགས། དེ་ཚོ་སྒང་ག་ལོག་པ་ལ་ཡ་ཨ་ནི་འདུག་ཟེར་བྱས་གསལ་བསྒྲགས་སྤེལ་བཟོ་འདྲ་ཅིག་ཁོ་ཚོ་རང་བཙན་ཡོད་པའི་མི་རེད། ཁོ་རང་ཚོའི་ངོས་ཕྱོགས་ནས་དངོས་གནས་དྲང་གནས་ཀྱི་ན་ཧི་མ་ལ་ཡ་རི་རྒྱུད་ཀྱི་མི་སྣ་ཚོ་གི་རིགས་ནུས་ཤུགས་ཅིག་སྤུངས་ཐུབ་པ་ཡིན་ན་དེ་མཉམ་དུ་ང་རང་ཚོ་གི་ངོས་ཕྱོགས་ནས་དཀའ་ལས་བརྒྱབ་པ་ཡིན་ན། གྲུབ་འབྲས་བཟང་པོ་ཅིག་སྨིན་གྱི་རེད་བསམ་ནས་དམིགས་པ་འདི་འཁྱེར་ནས་ཨ་ནི་འདུག་ཟེར་བྱས་ངས་ཀྱི་ད་རེས་ཧི་མ་ལ་ཡ་རི་རྒྱུད་ལ་ཁ་ས་ག་ལ་འགྲོ་ཡས་ཀྱི་དེ་ལས་འགུལ་ཅིག་འདུག་ཟེར་བྱས་གཏམ་བཞག་ཡིན་པ། དེའི་གཞུག་ལ་ད་ལྟ་ང་སྤྱི་ཟླ་9པའི་གི་ཏ་རིག་27ཉིན་ཀ་དེ་ལ་ཡ་མོན་རྟ་དབང་ནས་སྐུ་ཕྲེང་དྲུག་པ་ཚེ་དབྱངས་རྒྱ་མཚོ་གི་ཕོ་བྲང་ནས་ཡང་ང་འདུག་ཟེར་བྱས་ཡང་ལས་འགུལ་ཅིག་སྤེལ་ཡས་ཀྱི་འཆར་གཞི་འདྲ་བོ་ཅིག་འོ་འདུག་སེ་གླེང་བསྡད་ཀྱི་ཡོད། འཇམ་དབྱངས་ལགས་ཨ་ནི་ས་གནས་ཀྱི་མི་མང་ཚོ་གི་ངོས་ནས་ཡང་ཅིག་འཇམ་དབྱངས་ལགས་ལ་ཡ་ལན་གནང་སྟངས་དང་ཨ་ནི་བོད་དོན་ངོ་སྤྲོད་གནང་དུས་ཙམ་པ་ལ་ཁོ་རང་ཚོ་གི་ངོས་ནས་ཡང་ཚོར་བ་དང་སྦྲགས་ནས་ཡ་ལན་ག་འདྲ་འདྲ་བོ་སྟོན་གྱི་འདུག་ལགས། འོ་ད་ཁོ་རང་ཚོ་ད་སྙིང་རྗེ་དཔེ་མི་སྲིད་དགའ་བོ་བྱས་སོང་། ཨ་ནི་ང་རང་ནི་ད་དེ་འདྲ་ཟེར་བྱས་སོ་སོ་གི་དང་དུ་ལེན་ནས་ཨ་ནི་འདུག་ཟེར་བྱས་དཀའ་ལས་བརྒྱབ་ནས་ཁས་ལེན་དམ་བཅའ་དང་མ་སོང་ན་བཞག་བྱས་བྱས། ཨ་ནི་ད་ལོ་ཧི་མ་ལ་ཡ་མངའ་སྡེ་ནང་ལ་འདུག་སེ་འགྲོ་ཡ་རེད། ཨ་ནི་གཞོན་ནུ་དང་བུད་མེད་གཉིས་ཀྱིས་ཨ་ནི་འདུག་སེ་བྱས་རོགས་པ་གནང་སོང་ཨ། ཨ་ནི་རེས་གཟའ་ལྷག་པ་ལྷག་དཀར་ཉིན་མོ་དེ་ལ་ཡ་ང་ཨག་གླིང་ལ་ཡ་སྒོར་གཞས་འཁྲབ་བསྡད་དུས་ཙམ་པ་མི་མང་ཚོའི་མཉམ་དུ་ལ་ཡ་ཏོག་ཙམ་འབྲེལ་བ་འདྲ་བོ་ཅིག་བྱུང་སོང་ཨ། ད་འཇམ་དབྱངས་ལགས་ལྟ་བུ་ཆ་མཚོན་པ་ཡིན་ན་དེ་སྔོན་ཡང་ད་ལྟ་རྡ་རམ་ས་ལ་ནས་གནས་མཆོག་རྡོ་རྗེ་གདན་དང་ཡང་རྒྱ་གར་ལྷོ་ཕྱོགས་ནས་བྱས་ནས་ཚུར་རྒྱ་གར་གྱི་བྱང་ཕྱོགས་ལྡེ་ར་ལྡུན་བར་དུ་འདུག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་ཡོད་རེད་ལགས། ལགས་ལགས། ད་ད་ལྟ་ལ་དྭགས་ནང་ལ་ཡོད་དུས་ཙམ་པ་ལ་ཡང་དམིགས་བསལ་གྱི་ཅིག་ལས་འགུལ་སྤེལ་ཕྱོགས་ཡིན་ན་རེད། སྤྱིར་བཏང་ད་རྐང་འཁོར་སྐོར་སྐྱོད་བཏང་ནས་འདུག་ལས་འགུལ་སྤེལ་གྱི་ཡོད་རེད་བ། ཡང་འཇམ་དབྱངས་ལགས་ཀྱི་ངོས་ནས་ཡང་ཅིག་དཀའ་ངལ་དང་ཡང་ག་རེ་ཡིན་ནའི་ཅིག་གདོང་ལེན་བྱེད་དགོས་ཡ་དང་ཅིག་རྣམ་པ་མི་འདྲ་བ་ག་རེ་འདུག་ད་དེ་ལུང་པ་དེ་ལ་ཡ་དཀའ་ངལ་ཆེ་ཤོས་འདྲ་བོ་དེ་ད་དེ་རེད་ཤག་རླུང་འཚུབ་འདི་གི་ཏོག་ཙམ་དཀའ་ངལ་འདུག་ལགས། ཨ་ནི་དེ་ལས་རིང་ག་ལ་ནི་མི་མཁར་གདོང་ལ་ནས་མར་ལམ་ཁ་དེ་ཚོ་ཏོག་ཙམ་ཅིག་ད་བཟོས་དང་བཟོ་བཞིན་པ་རེད་ཤག་ཏོག་ཙམ་ལམ་ཁ་དེ་ཚོའི་སྒང་ལ་དཀའ་ངལ་འདྲ་བོ་ཅིག་ཏོག་ཙམ་ད་འཕྲད་བསྡད་པ་མི་ཤེས། གཞན་དེ་འདྲ་བ་ཚོ་ལམ་ཁ་ད་དེ་ཚོ་ཡག་པོ་འདུག་དེ་ཡིན་ནའི་རླུང་འཚུབ་འདི་གི་དཔེ་དཀའ་ངལ་འཕྲད་ཀྱི་འདུག་འགྲོ་ཐུབ་མི་འདུག་ཨ་ལ། ཨ་ནི་དེ་བ་ལ་ད་རྒྱ་གར་ཊུ་རི་སི་འདྲ་བོ་དང་དེ་འདྲས་མང་པོ་ཅིག་སླེབས་བསྡད་རྒྱུ་དང་འོ་དེ་འདྲས་མཉམ་དུ་ལ་ཡ་མདང་དགོང་མཁར་གདོང་ལ་སྒང་ལ་ཡ་དེ་ནས་བས་ཁོང་ཚོས་པར་འདྲ་བོ་བརྒྱབ། དེ་ནས་བས་ངའི་སེ་གལ་དེ་ཁྱེར་ནས་ཁོ་རང་ཚོ་གིས་ང་ལ་པར་ཅིག་རྒྱབ་རོགས་བྱེད་དང་མཉམ་དུ་རྒྱབ་རོགས་བྱེད་དང་ལབ། འོ་ཨེ་འདྲས་བྱས་མང་པོ་ཅིག་བྱས། འོ་ཨེ་འདྲས་འགྲོ་གི་དང་མཉམ་དུ་ཁོ་རང་ཚོ་ལ་ཡ་ངས་གི་ཨ་ནི་ང་གི་གནས་ཚུལ་འདི་དང་འདི་འདྲས་འདི་འདྲས་རེད། འདི་འདྲས་གི་ཐོག་ལ་ཨ་ནི་ང་མཁར་གདོང་ལ་སྒང་ནས་འདུག་སེ་བྱས་འགྲོ་གི་ཡོད། ཧི་མ་ལ་ཡ་རི་ཛོར་ནང་ལོགས་ལ་ཡ་ཨ་ནི་ངས་ཁོ་རང་ཚོར་འདི་འདྲས་འདི་འདྲས་ལབ་བཤད་པ་བརྒྱབ་ཨེ་འདྲས་བྱས་པ་ལ། ཨ་ལེ། ཨ་ནི་དཔེ་མི་སྲིད་པའི་དགའ་པོ་བྱེད་ཀྱི་འདུག་ཁྱེད་རང་དངོས་གནས་གསུམ་ལོ་ཆེན་པོ་འདི་ག་ཚོད་སླེབས་ནས་དངོས་གནས་དཀའ་ལས་འདི་འདྲས་རྒྱག་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་མ་འོངས་པ་ཁྱེད་རང་ཚོ་གི་བོད་རིགས་ཚོ་ལ་ཡ་ཨིན་སི་པི་རེ་ཤན་རེད། འོ་འདི་འདྲས་སེ་བཤད་ཀྱི་འདུག་ཨ་ནི་ང་ཚོ་ངོས་ཕྱོགས་ནས་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད་གསུང་གི་འདུག་གུ་ཇུ་རཱཏ་དང་མ་ཧཱ་རཱ་ཤི་ཏྲ་དང་ཨ་ནི་འདི་བ་ནས་མི་མང་པོ་དཔེ་སླེབས་ཤག་ཏེ་ལང་ག་ན་རྒྱ་རྒྱུད་འདི་བ་ནས་རྒྱ་གར་ཊུ་རི་སི་དཔེ་མང་པོ་སླེབས་ཤག་ཨ་ནི་ལོ་གཞུག་མ་ང་རང་གི་ད་ལས་འགུལ་གྱི་མཐའ་མ་འདྲ་བོ་འདི་ཆགས་འགྲོ་གི་རེད། ལོ་65འཁོར་གྱི་རེད། དེ་དུས་ཙམ་པ་ལ་ཨ་ནི་ང་རང་གི་སེ་འབྲས་གང་ག་ཚུགས་ཅིག་སྐོར་བྱས་ནས་དེ་ནས་ང་ རྡ་རམ་ས་ལ་ལ་ཡར་སླེབས་བྱས་ནས་དེ་ནས་ང་འཕགས་པ་སྤྱན་རས་གཟིགས་ཅིག་མཇལ་དགོས་བསམ། ང་རང་གི་སེམས་པའི་ནང་ལ་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་འོ་དེ་འཁྱེར་བསྡད་ཀྱི་ཡོད་བ། ལགས་སོ་ལགས་སོ། ཨ་ནི་འཇམ་དབྱངས་ལགས། ལས་འགུལ་འདི་ལམ་ལྷོང་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། ལགས་སོ་ལགས་སོ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ། བོད་ཀྱི་བར་དུ་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།